འོས་བསྡུ་འགན་འཛིན་རང་གིས་གསུངས་པ་དེ་གསར་འགྱུར་བརྒྱུད་ལམ་ཐོག་ནང་ལ། བལ་ཡུལ་གྱི་ནང་འོས་བསྡུའི་སྒྲིག་གཞི་ལྟར་གནང་ཐབས་མེད་པ་གསལ་པོ་རེད་ཤག་ཞིབ་འཇུག་ཚད་ལྡན་གྱིས་ཐག་གཅོད་བྱེད་ཀྱི་ཡིན། ཞེས་གསུངས་སོང་ལབ་ནས་གསར་འགྱུར་ནང་ཐོན་ཤག་ཤོག་གུ་ནང་མར་བྲིས་རེད། མ་གཞི་ལག་བསྟར་གནང་ཡག་སྒང་ལ་དངོས་གནས་ཏོག་ཙམ་ངས་རྡོ་རྗེ་གདན་ལ་ཏོག་ཙམ་སྐྱོ་བོ་འདྲ་ཞིག་མཐོང་། སོ་སོ་ཕ་གིར་ཡོད་དུས། འོས་ཤོག་ལབ་ཡ་དེ་ཚད་ལྡན་ཅིག་བླུགས་མ་ཐུབ་པ་ཡིན་ན། བླུགས་པ་ལས་མ་བླུགས་ན་དགའ་བ་འདྲ་ཅིག་ང་ཚོ་སྔོན་འགྲོའི་གི་གྲུབ་འབྲས་ནང་ལོགས་ལ་ཡང་འགྱུར་བ་ཏན་ཏན་ཅིག་འགྲོ་གི་རེད་བསམ་གྱི་འདུག་ད་ལྟ་འོས་ལོག་མཁན་དེ་ཤེས་རིག་གི་ཁྱབ་ཁོངས་ཀྱི་སྡེ་ཚན་ཅིག་ནས་ལོག་རེད་བ། ཡ་ཡ། ཨ་ནི་ལ་ཅིག་ཅིག་ད་ངས་གོ་ཚོད་དེ་ནི་ཤེས་རིག་ལས་ཁུངས་སྐབས་ལ་ཞུས་ཆོག་ཅིག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་དེ་ཡག་པོ་ཞིག་འདུག་ད་ཤེས་རིག་ལས་ཁུངས་སྐབས་ལ་དྲན་པ་མ་བརྗེད་པ་བྱེད་རོགས་ཅིག་ང་དེ་ཡིན། དབུས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་གྱི་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ཕྱི་དྲིལ་ཚད་པ་ཆ་རྩིས་ཚོགས་ཆུང་གི་ཚོགས་མི་ཕྱི་དྲིལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དབུས་འོས་བསྡུ་ལས་ཁང་གི་རྒྱུན་གྲོན་སྔོན་རྩིས་ཀྱི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་5,06,08,337། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ཕྱི་དྲིལ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འབོད་སྐུལ་དང་ཨ་ནི་ཐུགས་སྣང་ཡོང་ཡག་གི་ཆེད་དུ་ཡིན། ཨ་ནི་འོས་བསྡུ་ལས་ཁང་གིས་ཕྱག་ལས་གནང་བཞག་རྒྱུ་ལ་སྐྱོན་འཛུགས་དང་ཅིག་གཞན་པ་གི་གནས་སྟངས་གང་ཡང་མེད། དེ་ཚིག་གསལ་པོ་བྱས་ནས་ཞུས་ཡོད། དོན་ཚན་དང་པོ་དེ། འོས་བསྡུའི་སྒྲིག་གཞི་དོན་ཚན་33པའི་ནང་གསེས་དང་པོ། འོས་བསྡུ་བྱ་ཡུལ་སོ་སོར་འོས་བསྡུ་ཟིན་མཚམས་སྡེ་ཚན་དེའི་འགན་འཛིན་དང་ལས་བྱ་རྣམས་མཉམ་འཛོམས་ཐོག་འོས་སྒམ་དེ་དག་གི་ཁུང་བུ་ནས་འོས་ཤོག་འབྱུང་འདོན་མི་ཐུབ་པའི་དམ་བཅར་བྱེད་དགོས་བྲིས་ཡོད་རེད། ཡིན་ན་ད་ལན་སྔོན་འགྲོའི་འོས་བསྡུའི་སྐབས་སུ་ཁུག་མ་ཁུར་ནས་འགྲོ་ས་གི་གནས་ཚུལ་བྱུང་ཡོད་རེད། དེ་ནང་བཞིན་འོས་བསྡུ་འགན་འཛིན་གྱིས་གསར་འགོད་གསལ་བསྒྲགས་སྐབས་སུ། འོས་བསྡུ་འགན་འཛིན་རང་གིས་གསུངས་པ་དེ་གསར་འགྱུར་བརྒྱུད་ལམ་ཐོག་ནང་ལ། བལ་ཡུལ་གྱི་ནང་འོས་བསྡུའི་སྒྲིག་གཞི་ལྟར་གནང་ཐབས་མེད་པ་གསལ་པོ་རེད་ཤག་བལ་ཡུལ་ནང་གི་འོས་བསྡུའི་སྐོར་བསམ་འཆར་འབུལ་མཁན་ཡང་མང་པོ་བྱུང་བར་བརྟེན། ད་ལྟའི་ཆར་ཞིབ་འཇུག་བྱེད་བཞིན་པ་མ་ཟད། ཞིབ་འཇུག་ཚད་ལྡན་གྱིས་ཐག་གཅོད་བྱེད་ཀྱི་ཡིན། ཞེས་གསུངས་སོང་ལབ་ནས་གསར་འགྱུར་ནང་ཐོན་ཤག་བལ་ཡུལ་ནང་གི་གནས་སྟངས་ལ་ཨ་ནི་ཁུག་མ་ཁུར་ནས་ཕྱིན་བསྡད་པ་དང་། མི་གཅིག་དེ་རིང་ཡར་ཡོང་འོས་ཤོག་མང་པོ་ཅིག་བཀྲམ། ཨ་ནི་སང་ཉིན་དེ་མར་ལེན་ག་ཡོང་བྱས་ནས་དེ་འདྲ་བྱས་བསྡད་པའི་གནས་སྟངས་ནི་བྱུང་ཡོད་པ་དེ་གསལ་པོ་རེད། འོས་བསྡུ་འགན་འཛིན་གྱིས་འོས་བསྡུའི་སྒྲིག་གཞི་དང་མ་མཐུན་པ་བྱུང་ཤག་གསུངས་པ་རེད། ད་ཞིབ་འཇུག་བྱས་ནས་ཐག་གཅོད་བྱེད་ཀྱི་ཡོད་དུས། དེ་ཡིན་དུས་དེ་ཚོ་གི་གནས་སྟངས་ལ་ཞིབ་འཇུག་ནན་པོ་བྱས་ནས་ཏག་ཏག་བསྡད་ཀྱི་མེད་ན། ཨ་ནི། འོས་ཤོག་དེ་བླུགས་པ་ལས་མ་བླུགས་པ་དགའ་གི་མ་རེད་པས། བོད་ཡུལ་ནང་ལ་ཡོང་བསྡད་པའི་གི་གནས་ཚུལ་ལྟ་བ་ཡིན་ན། ཕ་གི་ལ་དོན་གཅོད་གནས་མ་ཐུབ་པ། སྤྱི་འཐུས་རྣམ་པ་ཚོ་གནས་མ་ཐུབ་པ། ཨ་ནི་ལས་བྱེད་རེ་ཟུང་ཅིག་གིས་ཨ་ནི་གོང་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་འགྱིག་ཁུག་འཁྱེར་ནས་འོས་ཤོག་བཀྲམ། འགྱིག་ཁུག་འཁྱེར་ནས་འོས་ཤོག་བསྡུ་བསྡད་པ་དེ་གིས་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་ཤོག་གི་ཆེ་མཐོང་དེ་ག་འདྲ་བ་ཅིག་བསྡད་ས་རེད། དེ་དབུས་འོས་བསྡུ་ལྷན་ཁང་གིས་ཏན་ཏན་བསམ་ཤེས་ཤིག་གནང་དགོས་འདུག་ཞུ་ཡ་ཡིན། ད་མ་འོངས་པ་ལ་ད་སྔོན་འགྲོ་ཚར་བ་རེད། དངོས་གཞི་སྐབས་སུ་འོས་ཤོག་ལབ་ཡ་དེ་ཚད་ལྡན་ཅིག་བླུགས་མ་ཐུབ་པ་ཡིན་ན། བླུགས་པ་ལས་མ་བླུགས་ན་དགའ་བ་རེད་ཅེས། དཔེ་ཆ་བཞག་པ་ཡིན་ན། ང་ཚོ་གོ་ཐོས་ལ་ཡིག་གཟུགས་གཅིག་པ་གཅིག་རྐྱང་ཡིན་རྒྱུ་དེ་འདྲ་20 30དེ་འདྲ་བྲིས་བཞག་རྒྱུ་དེ་འདྲ་ཡང་མཐོང་བ་འདུག་ལབ་ཀྱི་འདུག་དེ་འདྲ་སོང་ཙང་ད་དེ་དབུས་འོས་བསྡུ་ལྷན་ཁང་གིས་ད་ང་ཚོ་ཡོང་གི་བསྡད་པའི་དངོས་གཞིའི་སྐབས་སུ་ད་བོད་ཡུལ་ནང་གི་འོས་ཤོག་དེ་ལ་དངོས་གནས་དོ་སྣང་ཅིག་སྤྲད་རོགས་བྱེད་མ་གཏོགས་དེ་ཡག་པོ་ཅིག་རྩ་བ་ཉིད་ནས་ཡོང་ས་མ་རེད། མ་འོངས་པ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་ཤོག་ལ་མི་མང་གི་ཡིད་ཆེས་བརླག་ཡ་དང་ཨ་ནི་རྒྱལ་སྤྱི་གི་ཆེ་མཐོང་བརླག་ཡ་གི་གནས་སྟངས་ཅིག་ཆགས་ས་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་རེད་བ། ལབ་གླེང་བྱུང་ནས་ཨ་ནི་ཞིབ་འཇུག་གནང་བཞིན་པའི་གི་ཨ་ནི་ད་ལྟ་ཨ་ནི་འོས་བསྡུ་ལས་ཁུངས་ཀྱི་ཨ་ནི་གནང་བསྡད་པ་དེ་ག་ཚོད་རེ་ཅིག་ཡོད་རེད། ཁ་ཅིག་ལ་ཕལ་ཆེར་ལབ་གླེང་བྱུང་བ་དེ་འདྲ་ས་གནས་མང་པོ་ཅིག་ལ་བྱུང་ཡོད་པའི་གི་སོ་སོ་གོ་ཡ་འདུག་རེད་བ། སོ་སོ་འདྲ་བོ་བྱས་ན་ཕ་གིའི་རྡོ་རྗེ་གདན་ལ་འོས་ཤོག་བླུགས་ཡིན། འོས་ཤོག་བླུགས་པའི་སྐབས་ལ་གི་ང་ཆོལ་ཁ་དང་དེ་འདྲ་སུ་ཡིན་མིན་ཧ་གོ་གི་མི་འདུག་སྟེ། ནང་ལོགས་རང་ལ་བསྡད་བྱས། ཕ་གིའི་མི་འོས་ཤོག་བླུགས་ས་མཉམ་དུ་བསྡད་ཇ་བཏུང་བྱས་ནས་ཚང་མ་བླུགས་ཀྱི་འདུག་ར། ཕ་གིར་ཞུ་ཡས་བྱུང་། ཞུ་དུས་ཡང་རྒན་པ་འདི་གཅིག་ཕར་ཕེབས་ཡང་གཅིག་གསུང་གི་འདུག་ཡང་འདི་བྱས་ནས་ཕར་འགྲོ་བཤད་དུས་ཡང་ད་ག་རང་རེད་ཤག་སོ་འདི་འདྲ་ཡིན་དུས་འདི་དངོས་གནས་ད་ལྟ་དངོས་གཞི་འདི་འགྲོ་རྒྱུ་རེད། འདི་སྐབས་ལ་དོ་ནན་པོ་ཐོག་ནས་མར་བཀའ་གནང་དགོས་ཡ་ལག་བསྟར་གནང་དགོས་ཡ་འདི་དཔེ་གནད་འགག་རེད་ཤག་ཕ་གི་ལ་འདི་མི་འདུག་ལ། སྒྲིག་འཛུགས་འདི་མང་ཅིག་ཤོག་གུ་ནང་མར་བྲིས་རེད། མ་གཞི་ལག་བསྟར་གནང་ཡ་སྒང་ལ་དངོས་གནས་ཏོག་ཙམ་ངས་རྡོ་རྗེ་གདན་ལ་ཏོག་ཙམ་སྐྱོ་བོ་འདྲ་ཞིག་མཐོང་། སོ་སོ་ཕ་གིར་ཡོད་དུས། བྱེད་ལུགས་བྱེད་སྟངས་མང་པོ་ཞིག་གི་ཐོག་ནས་ཁྲིམས་སྒྲིག་དང་མཐུན་པ་ཞིག་བྱུང་ཐུབ་མི་འདུག་ཕྱོགས་གཅིག་ནས་ང་ཚོའི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་གནོན་ཤུགས་ཀྱི་འོག་ནས་ང་ཚོ་ད་འདས་པའི་ལོ་མང་པོ་ཞིག་ལ་བྱུང་ཡོད་རེད་དེ། ཡིན་ན་ཡང་སྒྲིག་གཞི་དང་མི་མཐུན་པའི་གི་ འོས་ཤོག་དེ་འདྲས་བླུགས་པ་ཡིན་ན། དེ་མ་འོངས་པ་ལ་ང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བཞག་པའི་དམངས་གཙོ་དེ་ལ་ང་རང་ཚོ་གི་ཆེད་དུ་ནག་ཐིག་བབས་བསྡད་པ་བཟོ་ལྟ་འདྲ་བོ་ཞིག་ཆགས་འགྲོ་ས་རེད། བྱས་ཙང་དེ་འདྲ་ཡིན་དུས་འདི་སྒང་ལ་དབུས་འོས་བསྡུ་ལས་ཁང་གི་ངོས་ནས་ཡིན་ན་ཡང་སྟངས་འཛིན་ནན་པོ་ཞིག་གནང་ནས་དངོས་གཞིའི་འོས་བསྡུ་དེ་ཚོ་མུ་མཐུད་དུ་གལ་སྲིད་བླུགས་ཐུབ་པ་ཡིན་ན་དེ་འདྲ་བྱེད་དགོས་ཀྱི་འདུག་ས་གནས་ཀྱི་འོས་བསྡུ་གི་ལས་ཀ་བྱེད་མཁན་དེ་ཚོ་གིས་ཀྱང་ཅིག་འབྲེལ་ཡོད་ཁ་ཤས་ཅིག་ལ་འོས་ཤོག་ཡག་པོ་ཡོང་བ་གཅིག་པོ་གི་ཐབས་ཤེས་མ་ཡིན་པའི་སྤྱི་ཡོངས་ནས་དྲང་སྙོམས་ཅིག་ཡོང་དགོས་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་འདུག་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་ཐོག་ལ་ཡ། ད་ང་ཚོའི་མི་ཁ་ཤས་ཅིག་གི་བསམ་ཚུལ་གཅིག་པུ་མ་རེད། ད་འོས་བསྡུ་ཚོགས་ཆུང་ཁོ་རང་ངོས་ནས་ད་ད་ལྟ་དཔལ་ལྡན་སྲིད་སྐྱོང་གི་བཀའ་གནང་བ་གཞིར་བྱས་པ་ཡིན་ན། ས་གནས་གཅིག་ལ་ཡ་འོས་ཀྱི་གནས་སྟངས་འདི་ཐོག་ལ་ད་ཚང་མ་གི་དོགས་པ་ཡོད་པ་དང་། ད་ག་ནང་བཞིན་འོས་བསྡུ་ཚོགས་ཆུང་གི་ནང་དེ་ལ་ཡ་ཞིབ་འཇུག་བྱེད་བཞིན་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་དུས་སྒང་ལ་ད་གལ་སྲིད་ཞིབ་འཇུག་བྱེད་བཞིན་པའི་གི་མཇུག་འབྲས་ཀྱི་ཐོག་ལ་ཡ་ཨ་ནི་ཅིག་བདེན་པ་མ་ཡིན་པའི་གནས་སྟངས་འདྲ་བོ་ཅིག་དེ་འདྲ་ཆགས་པ་ཡིན་ན། ད་ཁ་སང་སྔོན་འགྲོ་ལ་ཡ་བཀའ་སྤྱི་གཉིས་ཀྱི་འོས་ཀྱི་གྲུབ་འབྲས་བརྒྱ་ཆ་སྐོར་བྱས་ནས་མ་སོང་ཚར་བ་དེ་ཚོ་ལ་ཡ་འགྱུར་བ་འགྲོ་ཅིག་སྐྱེ་འགྲོ་གི་ཡོད་རེད་ཡོད་མ་རེད། དེ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གང་ལྟར་འདི་དྲང་མོ་ཅིག་མ་ཆགས་པ་ཡིན་ན་སྔོན་འགྲོ་གི་འོས་ཀྱི་ཁ་སང་ཁྱབ་བསྒྲགས་དེ་ཡང་རང་བཞིན་གྱིས་དྲང་མོ་ཆགས་མེད་པ་དང་། ཨ་ནི་དེ་འདྲའི་གནས་སྟངས་ཆགས་ཡོང་གི་ཡོད་དུས་དེ་ཚོ་གང་ག་ལ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་དགོས་ཡ་དེ། ངའི་གོ་ཡ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཕལ་ཆེར་ད་ལྟ་བལ་ཡུལ་ནང་ལ་འོས་བསྡུ་བྱུང་བཞག་པ་དེ་དོགས་པ་རྣམ་རྟོག་ཡོད་པ་འདྲ་བོ་ཅིག་འདུག་ཟེར་ནས་གསུང་མཁན་འདྲ་བོ་ཅིག་གོ་སོང་། གལ་སྲིད་དེ་ཡིན་པ་ཡིན་ན་ངས་ཀྱི་འདི་སྒང་ལ་ཚིག་གཅིག་བཤད་ཡ་མ་བྱུང་། བཀའ་ཤག་གིས་བལ་ཡུལ་གྱི་འོས་བསྡུ་སྐོར་ལ་བསམ་ཚུལ་ད་ལྟ་གང་ཡང་བཤད་མེད། འདི་གསུངས་ཡོད་ན་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གསུངས་བཞག་པ་འདི་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་ན། འདི་བསྒྱུར་བཅོས་གནང་རོགས་ཞེས་གྲོས་ཚོགས་ཀྱི་དེབ་ཐེར་ནང་ལྷག་གི་ཡོད་དུས་ཙམ་པ་ངས་བཤད་ཡ་གང་ཡང་མེད་ཞེས་འདི་ཞུ་ཡིན། དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་མ་སོང་བ་དེ། རྩ་བའི་འོས་བསྡུ་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དོགས་འདྲི་ཕེབས་པ་དང་གླེང་སློང་བྱུང་བ་དེ་ཚང་མ་འོས་བསྡུ་ལས་ཁུངས་རང་ནས་ཡིག་ཐོག་ནས་ཚུར་ལན་བཟོས་ནས་འཛིན་སྐྱོང་བཀའ་ཤག་བརྒྱུད་ནས་གྲོས་ཚོགས་ནང་སྙན་སེང་ཞུ་དགོས་རེད། དེ་ནམ་རྒྱུན་འགྲོ་སྟངས་དེ་ག་རང་རེད། དེ་དགོངས་པ་འཇགས་རོགས་གནང་ཞེས་ཞུ་ཡ་ཡིན། ཉེ་ཆར་སྤྱི་འཐུས་སུ་ལངས་ཆོག་གི་རེད་ཆོག་གི་མ་རེད་ཟེར་ད་ལྟ་སྒྲིག་གཞི་འདི་ནང་གསལ་པོ་འདྲ་བོ་ཅིག་ད་ཁ་ས་དེ་བཅའ་ཁྲིམས་ཀྱི་ཐོབ་ཐང་འདི་ནང་ལ་ཡོད་རེད། ཁ་སང་སྔོན་མ་མ་སུ་རི་ལ་ཡ་གནས་ཚུལ་ཅིག་བྱུང་ནས་ངའི་ཨ་མཆོག་ནང་སླེབས་བྱུང་། ངས་ཞུས་བཞག་ན་བསམ་བྱུང་། མ་སུ་རི་བོད་ཁྱིམ་ལ་ཡ་དོ་བདག་ཅིག་སྤྱི་འཐུས་ལངས་ཤག་ལངས་པའི་སྐབས་ལ་ད་དེ་ལངས་ཆོག་མ་ཆོག་གི་གནས་ཚུལ་ཅིག་བྱུང་ནས་གང་ལྟར་ཁོ་རང་མཐའ་མ་དེ་ལ་ཡ་ཕྱི་དེ་ཚོ་འོས་བསྡུ་ལས་ཁུངས་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་པས། འོས་བསྡུ་ལས་ཁང་མ་རེད་དེ། ཡི་གེ་འོས་བསྡུ་ལས་ཁང་ལ་བཏང་ཡོད་རེད། དེ་ཞུ་གི་ཡོད་པ། དེ་ཁྱེད་རང་ཚོས་མཁྱེན་རྟོགས་ཁོ་མ་རེད་པ། འོས་བསྡུ་ལས་ཁུངས་ཀྱི་ནང་ནས་ཁོ་རང་ཚོ་ཁྱབ་ཁོངས་སོ་སོའི་ངོས་ནས་དགོངས་པ་དང་ཐག་གཅོད་བྱེད་ཕྱོགས་ཅིག་ཏུ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཁོ་རང་ཚོ་འབྲེལ་ཡོད་ཀྱི་ལས་ཁུངས་སླེབས་ཀྱི་རེད་པ། ཡང་ངས་དེ་བཞག་བྱས་ན་ཞུ་སྒོ་བཤད་ཡོད་རེད་པས། ཞུ་སྒོ་ད་འབྲེལ་ཡོད་ཀྱི་ལས་ཁུངས་དང་འབྲེལ་བའི་ཐོག་ནས་ཁྱབ་ཁོངས་ཡོང་གི་རེད་པ་ནི། འོས་བསྡུ་ལྷན་ཁང་དང་། ད་ལྟ་འོས་བསྡུ་ལྷན་ཁང་དུ་འགྲོ་བསྡད་ཡོད་མ་རེད་པས། ད་ལྟ་འོས་ལངས་མཁན་དེ་ཤེས་རིག་གི་ཁྱབ་ཁོངས་ཀྱི་སྡེ་ཚན་གཅིག་ནས་ལངས་རེད་པ། ཡ་ཡ། ཨ་ལས་ལས་གཅིག་གཅིག་ད་ངས་གོ་ཚོད་བྱས་ན་ཤེས་རིག་ལས་ཁུངས་སྐབས་ཞུ་ཆོག་ཅིག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་དེ་ཡག་པོ་ཞིག་འདུག་ད་ཤེས་རིག་ལས་ཁུངས་སྐབས་ལ་དྲན་པ་མ་བརྗེད་པ་བྱེད་རོགས་བྱེད། ང་དེ་ཡིན། མཐའ་མ་དེ་ཞུ་ཡས་དེ་དེ་ཡིན། ད་ལྟ་མི་སྒེར་འོས་བསྡུ་གི་སྒྲིག་གཞི་དོན་ཚན་24པའི་གི་བདུན་པའི་ཀ་པ་དེ། ད་དེ་སྔོན་མ་ཡོད་མ་རེད། སྒྲིག་གཞི་དེ་གཞུག་གུ་གསར་འཇུག་བྱེད་རྒྱུ་རེད། ཆོལ་ཁ་གསུམ་དང་ཅིག་ལས་ཆོལ་མི་སྒེར་ཆོལ་ཁ་དེ་ཀློག་ཆོག་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་ཟེར་འདི་གིས། ད་ཆོལ་ཁ་གཞན་པ་སུ་ལ་ཡང་གནོད་ནས་ཁྱབ་པ་གང་ཡང་མི་འདུག་ཁོ་ཆོལ་ཁའི་ཞེན་ཁོག་གི་ལས་ཀ་དེ་མང་པོ་ཅིག་རྙོག་དྲ་ཡོད་དུས་ཙམ་པ་དེ་ལ་ཡག་ག་བྱུང་ཤག་བསམ་གྱི་འདུག་དེ་ལས། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡང་ད་འདི་གི་དོ་ཕོག་ཤུགས་ཆེ་ཤོས་འགྲོ་ས་དེ་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་ཕྱིན་སོང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱི་སྒྲིག་གཞི་ལུང་དྲངས་ཏེ་སྒྲིག་གཞི་དེ་འོས་བསྡུ་ལྷན་ཁང་གིས་བཟོ་རྒྱུ་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཡ་དེ་ཚོ་འགྲིག་གི་མི་འདུག་ད་འོས་བསྡུ་སྒྲིག་གཞི་གི་བསྐྱར་བཅོས་གྲོས་འཆར་འཁྱེར་འོང་གི་རེད་མིན་དེ་བ་བཤད་ན་ཁེ་ཕན་གྱི་མ་རེད་ཞུ་ཡ་ཡིན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་མིང་བཏོན་བསྡད་ཀྱི་འདུག་དེ་འོང་ག་ཚོད་ཙམ་འབྲེལ་བ་ཆགས་ཡོད་མེད་དགོངས་དཔྱད་གནང་རོགས་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། ད་ངས་སྒྲིག་འཛུགས་ཅིག་མིང་བཏོན་གྱི་འདུག་ཟེར་ཏེ་སྒྲིག་འཛུགས་དེ་ལ་དོ་ཕོག་དེ་སྒྲིག་གཞི་དེ་འགྱུར་བ་བཏང་ཙང་ཕྱིན་པ་སོང་ཙང་དེ་བཤད་ཀྱི་ཡོད་རེད། སྒྲིག་གཞི་འགྱུར་བ་བཏང་མཁན་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་འོས་བསྡུ་དང་འབྲེལ་བ་བཤད་དེ་དེ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་རང་སྣང་ཆགས་སྣང་ཅིག་བཤད་ཀྱི་ཡོད་མ་རེད། དེ་ངས་བཤད་དགོས་རྒྱུ་མཚན་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ངའི་གི་འདོད་པ་དང་འདུན་པ་ཡོད་ན་ད། ད་ལྟ་འདི་གཙོ་བོ་དེ་འོས་བསྡུ་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཕེབས་དགོས་པ་ད། དཔལ་ལྡན་ཚོགས་གཙོ་དེ་ཁྱད་པར་མི་འདུག་ངས་དེ་བཤད་པ་འདི་གས་དེ་དཔལ་ལྡན་ཚོགས་གཙོ་འགྲིག་མ་འགྲིག་གཟིགས་ཡོད་པ་ཡིན་ན་དེབ་ཐེར་མར་བཏོན་བཞག་ཞུ་ཞེས་ཞུ་ཡིན། ཐུགས་རྗེ་གནང་། སྔོན་འགྲོ་གི་གྲུབ་འབྲས་འདི་མར་གསལ་བསྒྲགས་བྱས་ཚར་བ་འདྲ་ཅིག་རེད། དེ་ནང་བཞིན་གྱི་ དངོས་གཞི་གི་འོས་བསྡུ་གི་ད་དུས་ཚོད་འདི་ཡང་གཏན་འབེབས་བྱས་ཚར་ཡིན་པ་ཡིན་ན་ཡང་ད་ལྟ་ཡིན་ན་ཡང་ང་ཚོ་འོས་བསྡུ་ཚོགས་ཆུང་གི་ངོས་ནས་ཞིབ་འཇུག་ད་ལྟ་ཡིན་ན་ཚར་མི་འདུག་དེ་སོང་ཙང་དེ་ང་ཚོ་གི་ཞིབ་འཇུག་དེ་ག་དུས་ཤིག་ཚར་གྱི་ཡོད་མེད། འདི་ང་ཚོ་དངོས་གཞི་གི་འོས་བསྡུ་མ་སླེབས་པའི་སྔོན་ལ་ཚར་གྱི་ཡོད་རེད་དང་ཡོད་མ་རེད། གང་ཡིན་ཟེར་ན་ད་ལྟའི་གི་ཆ་ལ་བལ་ཡུལ་གྱི་འོས་བསྡུ་གི་འགྲོ་སྟངས་འགྲོ་ལུགས་ལ་བལྟས་པ་འདྲ་བྱས་ན་ཏོག་ཙམ་ང་རང་ཚོ་ཁྲིམས་སྒྲིག་གཞི་ཏོག་ཙམ་འགལ་བསྡད་ཡོད་པ། བལ་ཡུལ་གྱི་ངོས་ནས་འོས་ག་ཚོད་ཅིག་སླེབས་ཡོད་པ་འདི་ཡང་ཏོག་ཙམ་དོགས་པ་ནང་ལོགས་ལྷུང་བསྡད་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་སོང་ཙང་མ་འོངས་པ་ང་ཚོ་ཞིབ་འཇུག་ཚད་ལྡན་ཅིག་གང་མགྱོགས་མགྱོགས་ཅིག་ཡོང་དགོས་དེ་གལ་ཆེན་པོ་ཡིན་པ་དང་། འདི་ཕེབས་ཚར་བའི་གི་རྗེས་ལ་ང་ཚོ་སྔོན་འགྲོའི་གི་གྲུབ་འབྲས་ནང་ལོགས་ལ་ཡང་འགྱུར་བ་ཏན་ཏན་ཅིག་འགྲོ་གི་རེད་བསམ་གྱི་འདུག་ང་རང་ས་གནས་ཕ་གི་རང་དེ་བསྡད་ཀྱི་ཡོད་དུས་ང་རང་གི་མྱོང་ཚོར་འདྲ་བོ་ཞུས་པ་ཡིན་ན། སྤྱི་ཡོངས་ཀྱི་འོས་བསྡུ་གི་ལས་རིམ་དེ་ཡག་པོ་འདྲ་བོ་ཅིག་འགྲོ་སོང་བསམ་སོང་། ད་ཏོག་ཙམ་ཏོག་ཙམ་དེ་འདྲའི་གནས་སྟངས་ཏན་ཏན་རང་ཆགས་ཡོད་ཀྱི་རེད། ང་རང་ཡིན་ནའི་རྩད་གཅོད་འདྲ་བོ་དེ་འདྲ་ཞུ་ཡའི་གོ་སྐབས་བྱུང་སོང་། དམིགས་བསལ་གྱི་ཕ་གི་རང་ས་གནས་ས་ཐོག་ལ་ད་ཕྱག་ལས་གནང་དུས་སྐབས་སུ་ང་ཚོ་དེ་རྒྱ་གར་དང་ཕྱི་རྒྱལ་ཁག་གི་གནས་སྟངས་འདྲ་བོ་མེད་པ་རྣམ་པ་ཚོས་མཁྱེན་གསལ་རེད། ད་ལྐོག་ལྐོག་སིམ་སིམ་ཡིབ་ནས་བྱེད་ཡ་དང་གསང་བའི་ཐོག་ནས་བྱེད་ཡ་དེ་ཚོ་ད་ཐབས་ཤེས་མང་པོ་སྟོན་དགོས་ཀྱི་རེད། དེ་ཚོ་ལས་སླ་པོ་མ་རེད། དེ་བྱས་ནས་ང་ཚོ་དེ་སྡིངས་ཆ་འདི་བརྒྱུད་ནས། ཨ་ནི་འདི་རྣམ་པ་ཚོ་ཕྱག་ལས་གནང་མཁན་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ཚོ་ལས་སླ་པོ་ཅིག་དང་ང་ཚོ་འདི་ནི་འདི་ང་ཚོ་བཤད་བཞག་ཡ་འདྲ་བོ་ཅིག་དང་ཕ་གི་ལག་ལེན་བསྟར་ཡ་དང་གནས་སྟངས་དཔེ་ཁག་ཁག་རེད། འདི་ཚོ་རྣམ་པ་ཚོས་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དཀའ་ངལ་དེ་ག་རེ་ཟེར་ན་འོས་བསྡུ་གསལ་བསྒྲགས་གྲུབ་བྱས་ཆ་ཚང་ཚར་བའི་རྗེས་ལ་འོས་བསྡུ་ལྷན་ཁང་གིས་ཞིབ་འཇུག་འགྲོ་བཞིན་པ་ཡིན་ཟེར་བྱས་བྱས་གསུང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཞིབ་འཇུག་གནང་གི་གསུང་ཡ་དེ་ག་འདྲ་འདྲ་བོ་ཅིག་ཡིན་ན་འདི་ཞུ་ཐུབ་མི་འདུག་འདི་ནས་ཨ་ནི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་དཔེར་ན་འོས་བསྡུ་ཚོགས་གཙོ་གིས་ས་གནས་འོས་བསྡུ་ལྷན་ཁང་གི་ཨ་ནི་ཐག་གཅོད་གནང་བ་ད་ག་རང་ཨ་ནི་དབུས་ཀྱི་གནང་གི་ཡིན་གསུངས་རེད་དེ། ཡང་ས་གནས་འགའ་ཞིག་ནང་ལོགས་ལ་ས་གནས་འོས་བསྡུ་གི་ཐག་གཅོད་བྱས་པ་དེ་འདྲ་ཡང་དབུས་འོས་བསྡུ་གི་རྗེས་ནས་ཡང་འདི་བཅད་ཁྲ་བཏང་བ་དང་དམ་བཅའ་འདེམས་བྱེད་འཕྲོག་པའི་གི་གནས་ཚུལ་བྱུང་ཡོད་རེད། བྱས་ཙང་འདི་ཚོ་ཡིན་ན་ཁྲིམས་དང་མཐུན་པ་ཟེར་ན་རེད། ཡང་ན་བཀའ་མོལ་སྔ་ཕྱི་གི་འགལ་བ་དང་ད་ག་ནང་བཞིན་གྱི་ལག་ལེན་གྱི་ཐོག་ནས་ཏག་ཏག་མ་བསྡད་པའི་གི་ཚོར་སྣང་བྱུང་ཟེར་ཞུ་ཡ་ཡིན། ངེད་ཀྱི་རེ་བ་རྒྱག་ཡ་ལ་ད་ལྟའི་གི་དབུས་འོས་བསྡུ་ལྷན་ཁང་ནས་གྲངས་ཐོ་ཐོག་ནས་དྲ་རྒྱ་ནང་ལ་ཏོག་ཙམ་ཅིག་ཁ་གསལ་པོ་ཅིག་མར་སྟོན་ཐུབ་ན། ད་བྱུང་ན་ད་རབ་ཏུ་བྱུང་ན་ད་གཞོན་སྐྱེས་ག་ཚོད་འདུག་ར། ཨ་ནི་བུད་མེད་ག་ཚོད་འདུག་དེ་འདྲ་ཡོད་ན་ད་ཧ་ཅང་གི་ཡག་པོ་ཡོད་ས་རེད། ད་ལྟ་ང་ཚོ་གྲངས་ཐོ་ཁོ་རང་བཅད་མི་འདུག་མ་འོངས་པ་ཡིན་ན་འདི་ཚོ་འོས་བསྡུ་འདི་ཚོ་གི་ལས་འགྲོ་སྟངས་འདི་ཚོ་དྲ་ཐོག་ནས་བྱུང་ཐུབ་ན་ག་འདྲས་འདུག་ཟེར་ཏེ་དམིགས་བསལ་གྱི་བལ་ཡུལ་ནང་ལོགས་ལ་ངེས་པར་དུ་འདི་གནང་ཐུབ་པ་ཡིན་ན་ང་ཚོ་ཚང་མ་ལ་དངོས་གནས་དྲང་གནས་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་འོས་སྒམ་གྱི་ཐོག་ལ་འོས་སྒམ་ཏག་ཏག་ཡོང་གི་མི་འདུག་དཔེར་ན་ཧྥ་རན་སི་འདྲ་བོ་ཆ་བཞག་པ་ཡིན་ན། ཤིང་ཏོག་ཉོ་ས་གི་འགྱིག་གི་ཅིག་ཡོད་ཟེར་གྱི་འདུག་དེ་ལ་ཨ་ནི་ཐག་པ་བརྒྱབ་ནས་འཁུར་འགྲོ་ཡ་མ་གཏོགས་སྒམ་ཚད་ལྡན་མི་འདུག་ཟེར་གྱི་འདུག་དེ་ཡིན་དུས་འོས་སྒམ་དེ་ཚོ་ས་ཆ་ག་བ་ཡིན་ན་ཚད་ལྡན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ད་དེ་བརྡ་ཙམ་ཞུས་པ་ཡིན། ཞིབ་ཕྲ་ཞུ་མ་དགོས་པ་བྱས་ནས་ཨ་ནི་ཐུགས་སྣང་གནང་དགོས་འདུག་དེ་ཞུ་ཡ་ཡིན། དེ་ནི་ཁ་སང་དེའི་སྔོན་གྱི་གྲོས་ཚོགས་མ་ཚོགས་སྔོན་དེ་ལ་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ཚོགས་གཙོ་ས་བཅས་ཡོང་དགོས་ཀྱི་འདུག་ཟེར་ནས་ཕེབས་སོང་། ཁོ་དེ་དུས་བལ་ཡུལ་གྱི་གནས་སྟངས་ཀྱི་ཐོག་ལ་ནི་ཁོ་ཚོ་ཞིབ་འཇུག་བྱེད་ཀྱི་ཡོད། ད་འོས་ཤོག་ཚང་མ་ཚོ་འོས་བསྡུ་ལས་ཁུངས་ནས་བཏང་ཤོག་ཟེར་ནས་ཕར་མངགས་ཡོད། ཡིན་ན་ཡང་ད་ལྟ་ས་གནས་ཁ་ཤས་ནས་སླེབས་མ་སོང་ཟེར་ནས་དེ་གསུངས་སོང་། འདི་ཁོ་ཚོ་ཞིབ་འཇུག་ཅིག་འགྲོ་བཞིན་པ་ཡིན་ཟེར་ནས་དེ་གསུངས་སོང་། རྣམ་པ་གཅིག་ཚོགས་གཙོ་ཆེད་མངགས་དེ་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་དེ་ཆེད་མངགས་གསུང་མཁན་ཕེབས་ཏེ་འོང་འདི་རྣམ་པ་ཚོ་མཁྱེན་རྟོགས་རང་ཆེད་དུ་ཞུ་ཡ་ཡིན། དེ་མ་ཡིན་པའི་ད་ལྟ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དྲི་བ་རེད། དེ་ཚོ་ཚང་མ་དབུས་འོས་བསྡུ་གི་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཚོ་གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་གསལ་བཤད་ལན་འདེབས་ཞུ་དགོས་ཏེ་ད་ལྟ་འོས་བསྡུ་ལས་ཁུངས་ཀྱི་དེ་འགན་བཞེས་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་5་འབུམ་མེད་དྲུག་ཁྲི་8337་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་ཡིན་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་དེ་སྔ་སྒྲིག་གི་ལས་རིམ་འཕྲོ་དེ་ཤོང་ཡ་ཡིག་ཆ་16པ།